ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་དེ་ནས་ད་དྲི་བ་དྲིས་ལན་གྱི་ལེ་ཚན་རེད། དེ་འདྲ་ཡིན་དུས་དེ་རིང་གི་དྲི་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་གི་ནམ་རྒྱུན་ཇ་འཐུང་བའི་སྐབས་སུ། ཞལ་ལག་མཆོད་ཟེར་ན་འདྲ། ཟ་མ་ཟ་བའི་སྐབས་སུ། དེ་ནས་ད་ཇ་མཆོད་འདོན་དགོས་ཀྱི་ཡོད་རེད། དཔེར་ན་ཅིག་བོད་པ་མ་ཡིན་པ་ཞིག་ནང་པ་གསར་པ་ཞིག་བཟོས་པ་ཡིན་ན་ཡང་མང་ཆེ་བ་གི་ཐོག་མར་དེ་ནས་ཇ་མཆོད་དེ་ཚོ་ག་འདྲས་འདོན་དགོས་ཀྱི་ཡོད་པ། སོ་སོ་གི་བླ་མ་དང་དེ་ནས་ཅིག་དགེ་འདུན་པ་དང་གཞན་པ་དང་མཉམ་དུ་ཡོད་པའི་སྐབས་སུ་ཇ་མཆོད་འདོན་དུས་སོ་སོ་གི་ཡང་མ་ཤེས་ན་ཅིག་ཟེར་བ་དེ་རང་བཞིན་གྱི་ཚང་མས་དོ་སྣང་བྱ་ཡུལ་ཞིག་རེད། དེ་དཔེར་ན་ཡེ་ཤུ་ལ་སོགས་པའི་སྐབས་སུ་ཡང་ཁོང་ཚོ་གི་ཆོས་ལུགས་ཀྱི་ནང་ལ་ཡང་ཅིག་ཇ་འཐུང་ར་འདི་ཅིག་དམིགས་བསལ་གྱི་ཅིག་ཇ་མཆོད་འདྲ་བོ་ཚབ་ཅིག་དེ་འདྲའི་འདོན་ཡ་འདུག་ག། དེ་འདྲ་འདི་ད་ལྟའི་ཆོས་ལུགས་ཚང་མ་ལ་ཡོད་ས་རེད། ཡིན་ནའང་ང་ཚོ་ནང་པ་གི་ད་ནང་པ་ཟེར་ན་ནང་པ་སྤྱི་ད་གོ་མེད་དེ། ཡིན་ན་ཡང་ད་ང་ཚོ་བོད་པ་གི་དེ་གི་དེ་ནང་ཆོས་འདྲ་བོ་ཡིན་ན། ཡང་ནམ་རྒྱུན་དེ་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་རེད། ད་ཚང་མས་ཇ་མཆོད་འདོན་གི་ཡོད་རེད་བ། དེ་འདྲ་ཡོད་དུས་ཇ་མཆོད་ཟེར་བ་དེ་ག་རེ་རེད། ཅི་ཕན་ཐོགས་ཡོད་རེད་ཟེར་དུས། ཇ་མཆོད་ཟེར་བ་དེ་ལ་ད་ཅིག་ཕན་ཡོན་ཟེར་ན་འདྲ། དགོས་པ་རྒྱུ་མཚན་ཅིག་ཡོད་པ་དེ་ངས་དེ་རིང་ཞུ་གི་ཡིན། ད་ལྟ་གང་རེད་ཟེར་ན། ཇ་མཆོད་ཟེར་བ་དེ་སྤྱིར་བཏང་གི་ཡིན་ན། ད་ཁྱེད་རང་ལྷ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་དུས་ཟེར་དགོས་རེད་བ། དེ་ནས་སྐྱབས་འགྲོའི་བསླབ་བྱ་ཟེར་བ་ཞིག་གསུང་ཡ་ཡོད་ས་རེད། ད་དེ་སྐྱབས་འགྲོའི་བསླབ་བྱ་གི་ནང་དེ་ལ་ད་ཅིག་སྒྲུབ་པའི་བསླབ་བྱ། དགག་པའི་བསླབ་བྱ། ཆ་མཐུན་གྱི་བསླབ་བྱ། ཐུན་མོང་གི་བསླབ་བྱ་ཟེར་བ། དེ་འདྲའི་གི་བསླབ་བྱ་གི་རིགས་ཁ་ཤས་ཅིག་གསུང་གི་ཡོད་རེད། ད་དེ་རིང་སྐྱབས་འགྲོའི་བསླབ་བྱ་བཤད་པའི་སྐབས་མིན་ཙང་དེ་རིང་ཚང་མ་ཞུ་དགོས་གི་མ་རེད་དེ། ཡིན་ན་ཡང་ད་དེའི་ནང་ན་ཐུན་མོང་གི་བསླབ་བྱ་ཟེར་བ་ཞིག་ཡོང་གི་ཡོད་རེད། ཐུན་མོང་ཟེར་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ཐོང་ད་ནི། དཀོན་མཆོག་གསུམ་ཐུན་མོང་ལ་ལྟོས་ནས། དཔེར་ན་སངས་རྒྱས་ལ་སྐྱབས་སུ་སོང་ནས་དེའི་ངོ་སྐལ་གྱི་བསླབ་བྱ་ཡོད་རེད། ཆོས་ལ་དེའི་ངོ་སྐལ་གྱི་ཡོད་རེད། དགེ་འདུན་ལ་དེའི་ངོ་སྐལ་གྱི་ཡོད་རེད་ལ། ཡིན་ན་ཡང་ད་དེ་གི་ཐུན་མོང་གི་བསླབ་བྱ་ཟེར་འོང་དེ་གི་དཀོན་མཆོག་གསུམ་ཐུན་མོང་ལ་སྐྱབས་སུ་སོང་བའི་རྒྱུ་མཚན་གྱིས་ཐུན་མོང་གི་ངོ་སྐལ་དུ་གྱུར་བའི་བསླབ་བྱ་ཅིག་ཡིན་ས་རེད། དེའི་ནང་ན་འདི་འདྲ་ཅིག་ཡོད་རེད། དུས་མཆོད་མི་བཅག་རང་བཞིན་སྐྱབས་འགྲོར་འགོད་ཟེར་བ་ཞིག། ད་དེ་གི་ནས་རྣམ་གྲངས་གཅིག་དེ། དཀོན་མཆོག་གསུམ་ལ་དུས་ནས་དུས་སུ་མཆོད་པ་ཕུལ་དགོས་ཡོད་རེད། ཡང་ན་དུས་ནས་དུས་སུ་ཅིག་དུས་དྲན་སྲུང་བརྩི་བྱེད་ཡ་དང་ནི། ཇ་གཅིག་དེ་གི་ལོ་གཅིག་གི་ནང་གི་ཐེངས་མ་གཅིག། ཟླ་བ་གཅིག་གི་ནང་གི་ཐེངས་མ་གཅིག། ཉིན་ཞག་ཕྲུགས་གཅིག་ལ་ཐེངས་མ་གཅིག། དཔེར་ན་ཉ་སྟོང་ཚེས་8ལ་སོགས་པ་ལ་དེ་འདྲའི་བྱས་ནས་གོ། དུས་ནས་དུས་སུ་དཀོན་མཆོག་གསུམ་ལ་དེ་འདྲའི་མཆོད་པ་གི་འཆར་ཅན་གི་དེ་འདྲའི་གི་ད་ག་རེ་ཟེར་དགོས། དེ་གི་དེ་འདྲའི་གི་ཡང་ཉམས་ལེན་ཅིག་ཡོད་རེད་གསུང་གི་ཡོད། འོ་དེ་རེད། དེ་འདྲ་འདི་དེ་ལྟ་བུའི་དུས་མཆོད་མི་བཅག་པ་དེ་ཁྱབ་ཆེ་ས་ནས་བཤད་ན། ད་ད་ལྟ་གོང་དུ་ཞུས་པ་ལྟར་དུས་མཆོད་ཟེར་འོང་དུས། ད་དཔེར་ན་ང་ཚོ་གི་ཟླ་བ་རེ་རེ་གི་ཚེས་པ་15་རྟག་པ་དང་། ཡང་ན་དེ་འདྲའི་ལ་ཅིག་དམིགས་བསལ་གྱི་ཁྱེད་རང་གི་ཅིག་ཚོགས་བསགས་སྒྲིབ་སྦྱང་དང་སྨྱུང་གནས་འདུག་ཡ་ལ་སོགས་པ། ད་དེ་འདྲའི་བྱེད་ཡ་དེ་དུས་མཆོད་ཅིག་རེད་བ། ད་ཡིན་ན་ཡང་མི་དཀྱུས་མ་ཅིག་ནམ་རྒྱུན་སྤྱིར་བཏང་གི་དེ་འདྲའི་གི་ཅིག་ཉམས་ལེན་ཡར་ཅིག་དུས་ཚོད་མང་པོ་བཏང་ནས་ཉམས་ལེན་མི་ཐུབ་མཁན་ཞིག་ཡིན་ན། ད་སོ་སོ་གི་ཉི་མ་གཅིག་གི་དུས་གསུམ་གི་ཁ་ཞལ་ལག་ཟ་ཡ་དང་ཇ་འཐུང་ཡ་དང་ཞོགས་ཇ་ཉིན་གུང་དགོང་དག་གི་ཁ་ལག་དེ་ཚོའི་སྐབས་སུ། ཨ་ནི་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད། ད་ལྟའི་བླ་མའི་རྣལ་འབྱོར་གྱི་སྐབས་སུ་ཡང་ཉམས་ལེན་ཞེ་པོ་རྩ་ཆེན་པོ་ཞིག་རེད་དེ། དེ་འདྲ་ཡིན་དུས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་དགོས་ཡོད་དུས་ཀྱི་དེ། དཀོན་མཆོག་གསུམ་ལ་མཆོད་པ་དེ་ཕུལ་བ་ཡིན་ན་ཚེགས་ཆུང་དོན་ཆེ། དེ་འདྲའི་ཞིག་གི་ཐོག་ནས་དེའི་གི་སྐྱབས་འགྲོའི་བསླབ་བྱ་ཉམས་ལེན་ན་ཆགས་བསྡད་ཡོད་རེད། ཚོགས་བསགས་སྒྲིབ་སྦྱང་ཡང་ཆགས་བསྡད་ཡོད་རེད། གང་རེད་ཟེར་ན། སྔོན་ཆད་དཔེར་ན། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུའི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལ་འཇམ་གང་ཞིག་ནི་དབུལ་བར་བྱས་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་གསུངས། མདོ་སྡེ་སྐལ་བ་བཟང་པོ་ནང་ལ་དེ་འདྲ་གསུངས་ཡོད་རེད། དེ་ག་འདྲ་གསུངས་རེད་ཟེར་ན་ནི། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདིས། དང་པོ་བསྐལ་པ་གྲངས་མེད་གསུམ་གྱི་སྔོན་ལ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཞེས་ཐུབ་ཆེན་ཟེར་བའི་ཡང་ཤཱཀྱ་མཚན་གཅིག་པ་ཡིན་པའི་སངས་རྒྱས་གཅིག་ལ། དེ་ནས་སོ་སོ་གི་ད་འབྲས་ཐུག་ཕོར་པ་གང་ཡར་ཕུལ་རེད། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ག་རེ་སྨོན་ལམ་བཏབ་རེད་ཟེར་ན། བདེ་བར་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་ཀྱང་འགྱུར་བར་ཤོག་ཟེར་གསོལ་བ་བཏབ་ནས། དེ་ནས་དེ་ནང་བཞིན་མཚན་གཅིག་པ། འོ་དེ་འདྲའི་གི་སངས་རྒྱས་ཤིག་ཆགས་པ་རེད། དེ་འདྲ་ཡིན་དུས་ཀྱི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ཡར་ཕུལ་ཡ་དེ། མདོར་ན་འབྲས་ཐུག་ཅིག་ཕུལ་བ་འདྲ་བོ་རེད། ཐུག་པ་ཞིག་ཕུལ་བ་རེད། ཡིན་ནའང་ད་ལྟ་ང་ཚོ་ཡིན་ན་སོ་སོ་གི་ཟ་ཡ་དེ་ཅི་ཟ་ཅི་འཐུང་གི་ཕུལ་རྒྱུ་ཆོག་དེ་ཡིན་གཅིག་མིན་གཅིག་དེའི་ནང་གི་ཚོ་གཅིག་དེ་ཡར་དངོས་སུ་ཕུལ་བཞག་དགོས་པའི་ངེས་པ་ཡོད་མ་རེད། ད་ཡིན་ན་ནམ་རྒྱུན་དཔེར་ན་སྨྱུང་གནས་འདྲ་བོ་དང་མཚམས་འདུག་ཡ་དང་དེ་འདྲ་ཡིན་ན་སོ་སོ་གི་དང་པོ་གི་དེ་གི་ཕུད་ཏོག་ཙམ་ཞིག་ཡར་ལྷ་གི་མདུན་ལ་བཞག་དེ་ནས་སོ་སོ་གི་ཟ། དེའི་ལྷག་མ་དེ་ཚོ་ཅིག་འབྱུང་བོ་དང་ཡང་ན་ཅིག་དེ་འདྲའི་བྱ་དང་ཁྱི་དང་དེ་འདྲའི་གི་སྒོ་སྔུན་ལ་མར་སྤྲད། དེ་འདྲའི་བྱེད་ཡ་དང་ཡང་ན་དབུལ་པོ་དང་ཉམ་ཐག་པ་ལ་ཡང་སྤྲད་སོང་ཡོད་རེད། ད་དེ་འདྲ་དེ་རེད། དེ་ན་ད་ནམ་རྒྱུན་ང་ཚོ་དེ་འདྲ་ད་བྱེད་གི་མ་རེད། ད་ཟ་ཁང་ཞིག་དང་སོ་སོ་གི་གྲོགས་པོ་དང་མཉམ་དུ་ཁ་ལག་ཟ་ན་དེ་འདྲའི་མང་པོ་ཅིག་ཡོང་གི་ཡང་མ་རེད། དགོས་གི་ཡང་ཡོད་མ་རེད། འོ་ན་ག་རེ་དགོས་རེད་ཟེར་ན། སོ་སོ་གི་ཟ་མ་དེ་སྔོན་ན་བཞག་ཅོག་ཙེ་གི་སྒང་ལ་ཡོད་པའི་སྐབས་སུ་ནི་ལག་གཉིས་ཐལ་མོ་སྦྱར་ནས། དེ་ལ་ཡང་སྐར་མ་ཕྱེད་ཀ་སྐར་ཆ་10་ཐམ་པ་ལྔ་དེ་འདྲའི་ཅིག་ལ་སེམས་པ་དེ་དེའི་ནང་ལ་ལྷོད་ལྷོད་འདྲ་བོ་ཅིག་བྱས་ནས་ད་དེ་རེད་བ། འདི་འདྲའི་བྱས་ནས་ཨོཾ་ཨཱཿ་ཧཱུྃ་ཟེར། མགོ་ལ་ཨོཾ་ཨཱཿ་ཧཱུྃ་མེད་མཁན་ཡོད་རེད། ཡོད་ན་ཡག་པོ་ཡོད་རེད། ཨོཾ་ཨཱཿ་ཧཱུྃ་ལབ་ན་དེ་གི་བྱིན་གྱིས་བརླབས་འགྲོ་གི་ཡོད་རེད། བཟའ་བཏུང་བདུད་རྩིར་བྱིན་གྱིས་བརླབས་འགྲོ་གི་ཡོད་རེད། ཨོཾ་ཨཱཿ་ཧཱུྃ་ཟེར་མགོ་ལ། དེ་ནས་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། ད་དེ་ག་རེ་ཟེར་ན་སོ་སོ་སྐྱབས་སུ་འགྲོ་ཡུལ་གྱི་མཆོག་གསུམ་གྱི་ཡོན་ཏན་དྲན་འགྲོ་གི་ཡོད་རེད། སྟོན་པ་བླ་མེད་ཟེར་བ་སྤྱིར་བཏང་འཇིག་རྟེན་ན་སྟོན་པ་མང་པོ་ཡོད། སྟོན་པ་མུ་སྟེགས་དྲུག་སྡེ་དང་སྟོན་པ་ཡེ་ཤུ་མ་ཤུ་སྟོན་པ་མང་པོ་ཡོད། ཡིན་ན་བླ་ན་མེད་པའི་སྟོན་པ་དེ་སོ་སོ་གི་ད་ནང་པ་ཞིག་ཡིན་པའི་ཆ་ནས་ལབ་ཡིན་ད། སོ་སོ་གི་གཏིང་ནས་ཡིད་ཆེས་བྱེད་ཡུལ། བློ་གཏད་བཅོལ་ཡུལ། སྐྱབས་སུ་འགྲོ་ཡུལ་དེ་ཤཱཀྱ་ཐུབ་པ་ཡིན་ཙང་སྟོན་པ་བླ་མེད་སངས་རྒྱས། ད་ཤཱཀྱ་ཐུབ་པ་གཅིག་པུ་མ་རེད། མདོར་ན་སངས་རྒྱས་རེད། དོན་གཉིས་ཡོན་ཏན་མཐར་ཕྱིན་གྱི་སངས་རྒྱས་རེད། དེ་ནས་ད་སྐྱོབ་པ་བླ་མེད་ཟེར་ཡོང་དུས་ད་ངས་སྐྱོབ་ཟེར་མཁན་གྱི་སྤྱིར་བཏང་གི་ཐབས་ལམ་མང་པོ་འཇིག་རྟེན་ན་ཡོད་རེད་དེ། གཏན་དུ་འཁོར་བ་ལས་སྐྱོབ་པའི་ཐབས་ལམ་དེ་སངས་རྒྱས་ཀྱི་ཆོས་ཡིན་ཏེ། བདེན་པ་བཞིའི་ཆོས་ཡིན་ཏེ། བདེན་པ་བཞི་ཡིན་ད་བདེན་བཞི་ཤེས་སྤོང་གི་ཉམས་ལེན། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་དང་ལྡན་པའི་ཆོས་ཡིན་ཏེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། ད་འདྲེན་པ་བླ་མེད་ཟེར་ན་ག་རེ་ཟེར་དང་ཟེར་ན། ད་སྤྱིར་བཏང་གི་ལམ་གྱི་འདྲེན་པ་གྲོགས་པོ་ཟེར། འདྲེན་པ་ཟེར་ན་ནི་སོ་སོ་ལ་ཅིག་ད་མགོ་འདྲེན་བྱེད་མཁན། བརྩེ་སྐྱོང་བྱེད་མཁན། རོགས་པ་བྱེད་མཁན་ད་འཇིག་རྟེན་ན་མང་པོ་ཡོད་རེད་དེ། དངོས་གནས་གཏན་དུ་མི་བསླུ་བ། མི་ཕྱེད་པའི་འདུན་པ་ཟེར་གྱི་རང་སོ་སོ་གི་དེ་དོན་གྱི་རྩ་བ་ཉིད་ནས་དེ་ད་མེ་མར་དང་སྡོང་བོ་བཞིན་དུ་བྱང་ཆུབ་ཀྱི་བར་དུ་ཁ་འབྲལ་ཐབས་མེད་པ། དོན་གྱི་དེ་ལྟ་བུའི་གི་ཐུགས་རྒྱུད་ལ་ད་ཟག་པ་མེད་པའི་ཤེས་རབ་དང་ལྡན་པ་སངས་རྒྱས་ཀྱི་སློབ་མ་དེ་ཉན་ཐོས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་དུས་དེ་ཚོ་དགེ་འདུན་རིན་པོ་ཆེ། དགེ་འདུན་དགེ་བ་ལ་འདུན་པ། སོ་སོ་གི་སེམས་དེ་དགེ་བའི་བློ་དང་རྩེ་གཅིག་ཏུ་འདུན་ནས་དེ་ནས་དེ། ལྷ་ཕྱིར་མི་ཕྱིར་ཐོབ་ཕྱིར་རོ་ཟེར་མངོན་པ་ནང་དེ་འདྲ་གསུངས་ཡོད་རེད་བ། ད་གང་ལྟར། ཨོ་ཀེ། གང་ལྟར་ཡང་མདོར་ན་དེ་གི་དེ་མི་ཕྱེད་པའི་འདུན་པ་ཟེར་བ་ཞིག་ཐོབ་ཡ་ཡོད་དེ་ཐོབ་ཐུབ་ཡོད་རེད། མི་ཕྱེད་པའི་འདུན་པ་ཟེར་བ་དེ་ཁོང་ཚོ་གི་དེ་གི་དེ་ཐུགས་རྒྱུད་དང་ཐུགས་རྒྱུད་ཀྱི་རྟོགས་པ་གཉིས་ཀ་ཆུ་དང་འོ་མ་འདྲེས་པ་ནང་བཞིན་ཆགས་ཀྱི་ཡོད་ཙང་ཁོང་ཚོ་འགྱུར་འགྲོ་ཡ་འདྲ་བོ་དང་ཅིག་མཚམས་མཚམས་ཡག་པོ་མཚམས་མཚམས་སྡུག་ཅག་དེ་འདྲ་ཡོད་མ་རེད། དེ་ལྟ་བུའི་དགེ་འདུན་དེ་སུ་རེད་ཟེར་ན་ད་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡིན། དེ་ཚོ་དེ་འདྲེན་པ་བླ་ན་མེད་པའི་དགེ་འདུན་རེད། སྐྱབས་གནས་དཀོན་མཆོག་དཀོན་མཆོག་ཟེར་ན་སྤྱིར་བཏང་གི་རིན་ཆེན་ཟེར་དགོས་རེད། ནོར་བུ། ནོར་བུ་ལྟ་བུའི་སྐྱབས་ཡུལ་གསུམ་ལ་ཨ་ནི་ངས་མཆོད་པ་ཕུལ་གྱི་ཡིན། ད་དེ་ཡག་པོ་ཞིག་ཆགས་སོང་། དེ་ནི་དེའི་སྒང་ལ་ཁ་ཤས་ཀྱིས་དེ་འདོགས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད་ཤག་ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་མཆོད། དད་པས་ཕུལ་བས་འགྲོ་བ་འདི་དག་གི། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ཟེར་དེ་རེད་ད། འདི་དེང་སང་གི་དུས་སུ་ཡིན་ན་མི་གཞན་ལ་ཡང་དེ་བས་ཀྱང་འགྲེལ་བཤད་བརྒྱབ་ན་ཧ་ཅང་གལ་ཆེན་པོ་རེད། ད་དཀོན་མཆོག་ལ་ཡར་མཆོད་དགོས་རེད་ཟེར་ན་དཀོན་མཆོག་དེ་རྣམ་སྣང་ན་ཡོད་རེད། ག་བ་ཡོད་རེད། ཟེར་དགོས་རེད། ག་རེ་བྱས་མཆོད་དགོས་རེད་ཟེར་དྲི་བ་མང་པོ་སླེབས་དགོས་རེད་བ། སོ་སོ་ད་ང་ཚོ་ནང་པ་ཆོས་ལ་ཡིད་ཆེས་ན་ད་འགྲིག་གི་རེད། དེ་ལས་ཀྱང་ནི་དེ་གི་དེ་ནམ་རྒྱུན་བཟའ་བཏུང་གི་སྐབས་སུ་འདོན་ཡག་གི་དེ་གི་ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ་ཟེར་བ་དེ་སོ་སོ་གི་སྔུན་ན་ཡོད་པའི་ཞལ་ཟས་དེ་ལ་དཔེ་གུས་ཞབས་ཡོད་པ། བརྩི་བཀུར་ཡོད་པ། དགའ་ཞེན་ཡོད་པ་དེ་འདྲ་རེད་བ། དཔེར་ན་ཞལ་ལག་ལ་ལག་པ་གི་མཉེད་སྟངས། འཇུ་སྟངས། འཛིན་སྟངས། ཁ་ནང་བཅུག་སྟངས་ཚང་མ་ལ་དཔེ་དེ་འདྲའི་གི་འགྲོ་སྟངས་ཡག་པོ་ཡོང་གི། འཇར་པན་འདྲ་བོ་དང་ད་ཁ་ཤས་ཀྱི་སྤྱིར་བཏང་གི་སྤྱི་ཚོགས་ཀྱི་གནས་རིམ་གྱི་དེ་འདྲའི་གི་ཅིག་ཁྱིམ་ནང་སློབ་གསོ་ལ་སོགས་པ་ཡག་པོ་ཡོད་པ་དེ་ཚོ་དཔེ་མི་སྲིད་པའི་ཁ་ལག་ཟེར་བ་དེ་གུས་ཞབས་བྱེད་ས་ཆེ་བརྩི་གི་ཡོད་རེད་ད། དཔེར་ན་ང་ཚོ་བོད་པ་དེ་ཚོ་ཡང་ཐབ་ཀ་དེ་དཔེ་རྩ་ཆེན་པོ་ཞིག་བརྩི་གི་ཡོད་པ། རྒྱལ་པོ་དང་དེ་ཚོ་དེ་འདྲ་བོ་ཅིག་ཁ་ལག་ཟེར་བ་དེ་དངོས་གནས་ཀྱི་རྩ་ཆེན་པོ་ཞིག་རེད། བསོད་ནམས་ཅིག་རེད། ང་ཚོ་ཆུང་ཆུང་སྐབས་སུ་ཡང་ང་ཚོའི་ཨ་མ་དེ་ཚོ་གིས་གསུངས་སོང་གི་རེད། སྤྱིར་བཏང་འབྲུ་རྡོག་མ་གཅིག་དེ་ས་ལ་འཐོར་སོང་བ་ཡིན་ན་ཡང་བསོད་ནམས་ཟད་འགྲོ་གི་རེད། ཨ་ནི་ཡིན་གཅིག་མིན་གཅིག་ནས་རྡོག་གཅིག་ས་ལྷུང་ན་ཡར་ལེན་ཡོང་དགོས་རེད། ཨ་ནི་དེ་རེད་གསུང་གི་འདུག་བ། དེ་འདྲ་བོ་རེད། དེ་འདྲའི་འདི་བཟའ་བཏུང་དེ་འདྲའི་གཡས་སུ་བྱས་ནས་ཟ་ཆོག་ཆོག་བྱས་ནས་སྔུན་ལ་བཞག་བཞག་ཡོད་པ་དེ་ལ་དཔེ་མི་སྲིད་པ་དེ་ཡིན་ཆོག་ཆོག་ཡོད་ཆོག་ཆོག་གི་བསམ་བློ་མ་ཡིན་པའི་སྟེང་ནས་ཧ་ཅང་རྩ་ཆེན་པོ་ཡིན་པའི་འདུ་ཤེས་ཅིག་ཡོད་དགོས་ཡོད་ས་རེད་དེ། ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ། ལེགས་སྦྱར་ཟེར་ཡག་པོ་གཡས་སུ་ལེགས་པར་བྱས་པ་དེ། ལེགས་སྦྱར་ཟེར་ན་ནི་ཡག་པོ་བཟོ་རྒྱུ། བཟོ་སྟངས་ཡག་རྒྱུ། མདོག་དབྱིབས་དཔེར་ན་སྐར་ལྔའི་མགྲོན་ཁང་ནང་གི་ཁ་ལག་དེ་ཚོ་ནང་བཞིན་རེད། དེ་འདྲའི་ལེགས་སྦྱར་འདི་ནི། ད་སོ་སོ་གི་སེམས་ཀྱི་མིག་ནི་ཡང་མཚམས་མཚམས་མ། བློ་ཡིས་བླངས་ནས་ཐུབ་པ་སྐྱེས་རྗེས་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན་གསུངས། དེ་གི་སྤྱོད་འཇུག་གི་ནང་ལ་དངོས་སུ་དེ་ཙམ་མ་འབྱོར་ན་ཡིད་ཀྱིས་སྤྲུལ་དགོས་ཡོད་རེད་བ། སྤྱོད་འཇུག་ལེའུ་གཉིས་པ་གི་ནང་ལ་ཡིད་སྤྲུལ་གྱི་མཆོད་པ་12ན་གཅིག་ཟེར་བ་ཅིག་གསུངས་ཡོད་པ་དེ་འདྲ་བོ་རེད། དེ་འདྲ་ནི་བློ་ཡིས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག་ཐུབ་པ་སངས་རྒྱས། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན་ཟེར་ཏེ། ཐུབ་པ་སྐྱེས་ཀྱི་མཆོག་ཟེར་ཏེ་སངས་རྒྱས་དང་དེ་སངས་རྒྱས་སྲས་དང་བཅས་པ་དེ་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་། ཨོ་མར་དགོངས་དག་དགོངས་དག་ད་དེ་ང་སྤྱོད་འཇུག་ནང་མ་འགྲོ་སོང་། ཨོ་དེ་རེད། དེ་ཤར་གྱི་རོ་བརྒྱ་ལྡན་ཞིང་སྙན་གྲགས་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་ཀྱིས་མཆོད་ཟེར་རེད། དོན་དག་གཅིག་པ་རེད། རྒྱལ་བ་སངས་རྒྱས་དང་སྲས་ལ་མཆོད། དད་པས་ཕུལ་བའི་ཟེར་ཡི་ཕུལ་སྟངས་དེའང་ཞེ་ནས་དང་དེ་ག་གང་བྱུང་མང་བྱུང་དང་མི་གཞན་པ་གི་ཕུལ་འདུག་ང་མཉམ་དུ་འདུག་ངས་དེ་འདྲའི་སྐད་ཆ་མ་ཡིན་པ། སོ་སོ་གི་ངའི་ད་ལྟ་ལ་ཡིན་པ་འགོ་བཙུགས་དུས་ནི་དེ་ཙ་ཞིག་ཁོ་རང་སྒོམ་ཟེར་བ་དེ་དེང་སང་དེ་འདྲ་ཅིག་ལབ་དགོས་རེད། དེའི་སྟེང་ལ་དངོས་གནས་ཀྱི་སེམས་ཀྱི་དྲན་པ་དེ་དེའི་སྟེང་ལ་ཡོད་བསྡད་པ་ཡིན་ན་དེ་སྒོམ་ཆགས་ཀྱི་ཡོད་རེད། དེ་དད་པས་ཕུལ། འགྲོ་བ་འདི་དག་ཀུན། ད་འདིའི་ཚིག་དེ་དཔེ་གནད་འགག་ཆེན་པོ་རེད། ང་དེ་རིང་འདི་འདྲའི་ཡག་པོ་ཞིག་ཟ་གི་ཡོད་རེད། ཡིན་ན་ཡང་ཨ་ཧྥེ་རི་ཀ་ན་མང་པོ་ལ་ཟ་ཡོད་མ་རེད། ཡུ་ཁུ་རེན་གི་དེ་གི་དམག་འཁྲུག་གི་ཁྲོད་ན་ཡོད་པ་མང་པོ་ཞིག་ལ་ཟ་མ་ཡོད་མ་རེད། ཨོ་ད་དེང་སང་འབྲུ་རིགས་ཀྱི་དཀའ་ངལ་གི་འཛམ་བུ་གླིང་གི་མི་རིགས་དུང་ཕྱུར་མང་པོ་ལ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས། དེ་ཚོ་ཚང་མ་ལ་ཟ་མ་ཡོད་པར་ཤོག་ང་འདི་ནང་བཞིན་དེ་རིང་ཞིམ་པོ་ཟ་ཡི་ཡོད་པ་ནང་བཞིན་ཁོང་ཚོ་ལའང་ཡོད་པར་ཤོག་བསམ་ན་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཞེ་པོ་ཅིག་ཆགས་ས་རེད། འགྲོ་བ་འདི་དག་ཀུན་ཟེར། འགྲོ་བ་ཟེར། འོ་དེ་རིང་ང་ཚོ་གི་ཟ་མ་ཡག་པོ་ཟ་ནས་འཚོ་བ་སྐྱིད་པོ་ཡོད་པ་ནང་བཞིན་གཞན་པ་ལའང་ཡོད་པར་ཤོག་བསམ་ནས་གཞན་གྱི་བདེ་སྡུག་གི་དེ་གི་བསམ་བློ་དེ་དང་དུ་བླངས་རེད། ད་དེ་དཔེ་ཡག་པོ་རེད་འདུག་བ། ཉམས་ལེན་རེད་འདུག་བ། ད་དེ་གི་སྟོན་པ་བླ་མེད་ཟེར་དུས་སྐྱབས་འགྲོ་རེད། ད་དེ་ནི་ཤར་གྱི་རོ་བརྒྱ་དེ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་རེད་ཟེར་ནས་དེ་གཉིས་ཀ་ཡ་རེད། དེ་གི་མདོར་ན་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་དེ་ནང་ལ་འདུས་ཏེ་ཡོད་རེད་ཡ། སེམས་བསྐྱེད་ཟེར་བ་དེ་སྤྱིར་བཏང་གི་སྨོན་ལམ་གྱི་ཁྱད་པར་དུ་ཤེས་པ་ཟེར། འགྲོ་བ་སེམས་ཅན་གྱི་ཆེད་དུ་སྨོན་ལམ་བཏབ་པ་དེ་སེམས་བསྐྱེད་དེ་རེད། སྨོན་པ་སེམས་བསྐྱེད་རེད་བ། དེ་འདྲ་ཡིན་དུས་འགྲོ་བ་འདི་དག་ཀུན་ནི་འབྱོར་ལྡན། འབྱོར་བ་དང་ལྡན་པར་ཤོག་དེ་རེད། ད་དེ་འབྱོར་ལྡན་སྟངས་འཛིན་ཟེར་ཁ་ཁ་ཆེ་ཆགས་ན་འགྲིག་གི་རེད། འབྱོར་ལྡན་སྟངས་འཛིན་ཟེར་ལ་ཆོག་འབྱོར་བ་དང་ལྡན་པ་ནི་ཟས་གོས་ལ་སོགས་ཕོངས་པ་མེད་པའི་འབྱོར་བ། ཏིང་འཛིན་གྱི་ཟས་ལ་ཆོག་ཡ་ད་དེ་རེད། ཏིང་འཛིན་གྱི་ཟས་ཟེར་བ་དེ་ཟས་ཀྱི་མཐར་ཐུག་རེད། རྣམ་དག་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡི་ཟས་ཟེར། རྒྱལ་སྲས་ཞི་བ་ལྷས་རྣམ་པར་དག་པ་དེ་དེ་གི་དེ། ཐོས་པ་དང་བསམ་པའི་ཤེས་རབ་ལས་བྱུང་བ་དེ་གི་སྒོམ་པའི་ཤེས་རབ་ཀྱི་ད་སྒོམ་བྱུང་གི་ཤེས་རབ་དེ། དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་རྣལ་འབྱོར་པ་རྣམས་ཀྱི་ཟས་རེད། དཔེར་ན་ཟས་ཀྱིས་ང་ཚོ་སྤྱིར་བཏང་གི་ཟས་ཀྱིས་ང་ཚོ་ལུས་འཚོ་བ་ནང་བཞིན། ཉམས་ལེན་པ་རྣམས་ཀྱིས་ཏིང་ངེ་འཛིན་གྱི་ཟས་དེ་གི་སོ་སོ་གི་དད་པ་གི་དབང་པོ། བརྩོན་འགྲུས་ཀྱི་དབང་པོ། ཤེས་རབ་ཀྱི་དབང་པོ་ལ་སོགས་པ་མདོར་ན། རྣམས་མྱ་ངན་ལས་འདས་པ་ཐར་པའི་སྲོག་དེ་འཚོ་གི་ཡོད་པ་ད་དེ་རེད། འོ་དེ་འདྲ་ཡིན་དུས་དེ་ཏིང་ངེ་འཛིན་གྱི་ཟས་ལ་སྤྱོད་པར་ཤོག་ཟེར་ཡོང་དེ། བྱང་ཆུབ་སེམས་དཔའི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་སྡེ་གི་ནང་ལ་ཡང་དེ་ལྟ་བུ་རེད། སོ་སོ་གི་ཟ་མ་ཟ་བའི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་ཡང་དེ་གི་དེ་ཁ་ཟས་ལེགས་པོ་ཐོབ་པར་ཤོག་ཅིག་ཏིང་ངེ་འཛིན་གྱི་ཟས་དང་ལྡན་པར་གྱུར་ཅིག་བསམ་ཡ་ལ་སོགས་པ་དེ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་སྡེའི་སྟེང་ལ་དེ་ག་རང་གསུངས་ཡོད། དེ་ཡིན་དུས་ཀྱི་སྡོམ་གསུམ་གྱི་ནང་ན་ཡང་སྤྱོད་ཡུལ་ཡོངས་སུ་དག་པའི་མདོ་སྡེ་བཞིན། གང་བྱེད་རིགས་མཐུན་ཚིག་གིས་སྨོན་ལམ་འདེབས་ཟེར་བ་ཅིག་མངའ་རིས་པཎ་ཆེན་གྱིས་གསུངས་ཡོད་རེད་ད། དེ་ཚིག་དེ་དྲན་སོང་། ལས་ཀ་གང་བྱེད་ན་དེ་རིགས་དང་མཐུན་པའི་ཚིག་གིས་སྨོན་ལམ་བཏབ་དགོས་རེད་གསུངས། དེ་རྗེས་ཉམས་ལེན་དུ་དེ། དཔལ་སྤྲུལ་རིན་པོ་ཆེ་ཡང་སྤྱོད་ཡུལ་ཡོངས་སུ་དག་པའི་མདོ་སྡེ་གི་དོན་ཚན་བསྡུས་ནས་དེ་འདྲའི་གསུངས་པ་བཀའ་འབུམ་ནང་ལ་ཡོད་རེད། ད་དེ་ཉམས་ལེན་གལ་ཆེན་པོ་ཞིག་རེད། འོ་དེ་འདྲ་ཡིན་དུས་ཀྱི་མདོར་ན་དེ་གི་ག་རེ་བྱས་ནས་ང་ཚོ་གི་བྱམས་ཆོས་འདོན་དགོས་རེད་ཟེར་ན། དེ་གཅིག་ན་སྐྱབས་འགྲོའི་བསླབ་བྱ་གི་ཉམས་ལེན་རེད། གཉིས་ན་བྱང་ཆུབ་སེམས་དཔའི་ཉམས་ལེན་རེད། གསུམ་ན་སོ་སོ་གི་སློབ་སྦྱོང་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་དེང་སང་གི་སྐབས་སུ་ཡང་དེ་འདྲའི་མི་གཞན་གྱི་བདེ་སྡུག་ལ་དོ་སྣང་རྩ་བ་ནས་མེད་པ་དེ་ཚོ་དེ་ནི་མི་ཟེར་བ་དེ་མིའི་གཤིས་ཀ་དེའང་ཧ་ཅང་སྡུག་ཅག་ཆགས་འགྲོ། ད་བྱམས་ཆོས་འདོན་ནི་ཕར་དེ་ན་ཅིག་བྱས་ན་རྨོངས་དད་རེད་བསམ་སྲིད་གི་རེད། དོན་གྱིས་སོ་སོ་གི་ག་རེ་ཟེར་དགོས་རེད། མིའི་སྤུས་ཚད་དང་རྒྱུ་སྤུས་དང་བསམ་བློ་གི་སྤུས་ཀ་དེ་ཡག་རུ་གཏོང་ཡག་ད་དེ་འདྲའི་གི་ཐབས་ལམ་ཅིག་ཆགས་ཏེ་མིའི་བྱང་ཚད་ད། རྒྱ་སྐད་དེ་ཚོ་ལ་ཁོང་ཚོ་གི་ཤེའུ་ཡང་ཟེར་བ་འདྲ་པོ་ཅིག་ཟེར་འདུག་འོན་ཏེ་དེ་རེད། ད་ཤེའུ་ཡང་ཞིག་རེད། མི་ཡ་རབས་ཅིག་དང་མཉམ་དུ་ཡོད་ན་ཁྱོད་རང་གི་བྱམས་ཆོས་ཐོག་ན་ཁོང་ཚོ་གི་ཐལ་མོ་སྦྱར་ནས་དཔེ་གུས་ཞབས་བྱེད་གི་རེད། ཤེའུ་ཡང་མེད་རྒྱུ་ཞིག་ཡིན་ན་ག་རེ་རེད། ག་རེ་རེད་ཟེར་རེད་བ། དེ་གི་དངོས་གནས་བཤད་ན་ཕ་རོལ་པོ་ལ་གང་ཡང་ཕན་གནོད་ཡོད་མ་རེད། ན་སོ་སོ་གི་བསམ་བློ་གི་སྤུས་ཚད་དང་ནི་དེ་གི་སེམས་ཁ་སེམས་པ་རྒྱ་ཆེ་ཆུང་དང་དེའི་གི་ཅིག་གོ་རྟོགས་འདྲ་བོ་དེ་མཚོན་གི་ཡོད་རེད། དེ་འདྲ་དེ་བྱམས་ཆོས་གཅིག་གི་ནང་ལ་ཡང་དོན་གྱི་བཟའ་བཏུང་ལ་རྩ་ཆེན་པོ་བརྩི་བ། སེམས་ཅན་གཞན་གྱི་བདེ་སྡུག་ལ་བརྩི་བཀུར་བྱེད་པ། དམ་པ་དང་ཡོན་ཏན་དང་ཡོན་ཏན་གྱི་ཞིང་ལ་གུས་ཞབས་ཡོད་པ་ལ་སོགས་པའི་དེ་དག་མི་ཆོས་ཀྱི་ཉམས་ལེན་ཡང་དཔེ་གལ་ཆེན་པོ་ཞིག་རེད། དེ་འདྲ་འདི་ཁྱེད་རང་གི་འཚོ་བ་གི་ནང་ལ་བྱམས་ཆོས་འདོན་ཡག་གི་གོམས་གཤིས་ཡོད་པ་ཡིན་ན་དེ་སྲོལ་རྒྱུན་གྱི་རིག་གཞུང་དང་ཅིག་ཆོས་ཀྱི་ཉམས་ལེན་རྐྱང་བ་ཞིག་མ་ཡིན་པར་ཁྱེད་རང་མི་སྒེར་གྱི་དཔེ་དེ་གི་ད་ལྟ་ཕུལ་བྱུང་གི་དེ་གི་ག་རེ་ཟེར་གི་ཀུན་སྤྱོད་དང་དེ་འདྲའི་གི་ལེགས་བྱང་གི་ཆ་ཤས་ཤིག་ཆགས་ཡོད་རེད། དེ་འདྲ་ཡིན་དུས་བྱམས་ཆོས་དེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན། བཀྲ་ཤིས་བདེ་ལེགས།